ད་དེ་རིང་ད་གླང་ཐང་ཚིག་བརྒྱད་ད་འདོན་ཡག་ཅིག་ད་འདི་བྱང་ཆུབ་སེམས་སྦྱོང་གི་ད་ག་ད་བོད་ཀྱི་མན་ངག་ཐུང་ཐུང་གཅིག་གིས་ཁོ་འདུམ་བདེ་པོ་ཞེ་པོ་ཞིག་འདུག་ག་རྩ་བའི་ད་དེ། གླང་ཐང་ཚིག་བརྒྱད་ཟེར་འདི། རྩ་བའི་བོད་ཀྱི་གཞི་བཅོལ་ས་རུ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བའི་ད་ཕལ་ཆེར་ལེའུ་བཞི་པའི་ཚོད་ཅིག་རེད། མཇུག་དེ་ལ་ཡ་ཚིགས་སུ་བཅད་པ་20་ཟེར་ཅིག་ཡོད་རེད། འོ་ད་དེའི་ནང་ལ་ཡ་ཨེ་ནི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་མ་རེད་ངས་འཁྲུག་འཁྲུག་བྱས་ཏེ་དེ་ཡང་འདི་ག་ས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་བཀག་མེད་གཅེས་བྱེད་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར། འོ་ད་དབུ་མ་རིན་ཆེན་ཕྲེང་བའི་ད་ཚིག་དེ་ད་ཞེ་པོ་ཤུགས་ཆེན་པོ་འདུག་ག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་དབུ་མ་རིན་ཆེན་ཕྲེང་བ་ད་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ནང་གི་ད་དབུ་མ་རིན་ཆེན་ཕྲེང་བ་ཟེར་ནས་མི་འདུག་ཐ་སྙད་གྲུབ་པ་ཟེར་ནས་མི་འདུག་འོ་ད་དེའི་ཚིག་དེ་རྩ་བ་རེད་ཤག་ད་བོད་ཀྱི་ཨེ་ནི་ཇོ་བོ་རྗེ་བོད་ལ་ཡར་ཕེབས། དེ་ཇོ་བོ་རྗེ་གཙོ་བོ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ཡ། དེའི་སྔོན་ལ་ཡ་ཨེ་ནི་མཁན་ཆེན་བོ་དྷི་ས་ཏྭ། མཁན་ཆེན་ཞི་བ་འཚོ། ཨེ་ནི་བོད་ལ་ཕེབས་ནས་ད་གང་ལྟར་ནཱ་ལེནྡྲའི་ད་མཁས་པའི་དབང་པོ་རེད། ད་གང་ལྟར་ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཡོད་རེད། དེ་ནས་ད་ཕྱིས་སུ་ཨེ་ནི་ཇོ་བོ་རྗེ་བོད་ལ་ཕེབས་ནས་ཨེ་ནི་ད་ཇོ་བོ་རྗེའི་ད་སློབ་མ་ཚོས་ཡང་བཀའ་གདམས་པ་ཟེར་ཡ་ཅིག་བཅོམ་ལྡན་འདས་ཀྱི་བཀའི་ནང་ནས་ཡི་གེ་སྣ་གཅིག་ཀྱང་འདོར་དུ་མེད་པ་ཐམས་ཅད་ཉམས་ལེན་ལ་ཚུར་འཁྱེར་ཡ་གཅིག་གི་འོ་བྱས་ནས་བཀའ་གདམས་པ་བཀའ་གདམས་པ་ཟེར་ཡ་གཅིག་འོ་ད་དེའི་ནང་གི་ཨེ་ནི་དགེ་བཤེས་གླང་རི་ཐང་པ་ཟེར་ཡ་དེ་ད་བཀའ་གདམས་པའི་དགེ་བཤེས་ཆགས་བསྡད་ཡོད་རེད། མཚན་ངོ་མ་དེ་རྡོ་རྗེ་སེང་གེ། འོ་དེ། བྱས་ནས་ཁོང་ནམ་རྒྱུན་བྱང་ཆུབ་ཀྱི་སེམས་རྟག་པར་སྒོམ་བཞུགས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་སྒོམ་ནས་ཨེ་ནི་དཔེ་ཡང་ཡང་ཁོང་བཤུང་བསྡད་ཀྱི་ཡོད་རེད། ད་སེམས་ཅན་གྱི་སྡུག་བསྔལ་དུ་དགོངས་ནས་ཨེ་ནི་དེའི་ཐོག་ནས་དཔེ་ཐུགས་ཞེ་པོ་ཅིག་སྦྱོང་བྱས་ཨེ་ནི་བཤུང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་མཚན་ལ་ཡ་གླང་ཐང་ངུ་ནག་པ་ཟེར་ཡ་དེ་འདྲ་བཤད་པ་རེད་ད། དགེ་བཤེས་གླང་རི་ཐང་པ། བཀའ་གདམས་པའི་ད་དགེ་བཤེས་གླང་རི་ཐང་པ་དུས་རྟག་ཏུ་བྱང་ཆུབ་ཀྱི་སེམས་བསྒོམས་ནས་དཔེ་ཞལ་རས་དཔེ་ཅིག་ཕ་གི་ཞལ་རས་སྐྱོ་བོ་བྱས་ཨེ་ནི་བཤུང་བཞུགས་མཁན་ཅིག་ས་དེ་འདྲ་ཡིན་དུས་གླང་ཐང་ངུ་ནག་པ་ཟེར་ཡ་དེ་ཆགས་པ་རེད། ད་རེས་དེ་གླང་ཐང་ཚིག་བརྒྱད་དེ་ད་ངས་མ་ད་དེར་བ་བཤད་ལུང་སོགས་ཅིག་ལབ་ཡ་རེད། བྱས་ཙང་ད་ངས་བྱང་ཆུབ་སེམས་ད་ཕལ་ཆེར་འདས་པའི་ལོ་50་50་ཙམ་རིང་ལ་ཡང་ངས་བྱང་ཆུབ་སེམས་སྤྱོད་འཇུག་གཙོ་བོ་བྱས་ནས་བྱང་ཆུབ་སེམས་ད་ཞེ་པོ་བསམ་བློ་གཏང་གི་ཡོད་རེད། ཉིན་ལྟར་བསམ་བློ་གཏང་གི་ཡོད་རེད་བ། རེད་དེ་གླང་ཐང་ངུ་ནག་པ་ནང་བཞིན་བྱས་ནས་ང་གདོང་སྐྱོ་པོ་བསྟན་བྱས་བསྡད་ཀྱི་མེད་ད། སྤྱོད་འཇུག་གི་ད་ལྟ་ནང་ལ་ཡོད་རེད། ཨེ་རེད། སེམས་ཅན་སུ་ཐུབ་པ་ཡིན་ནའི་དཔེ་འཛུམ་གྱིས་བསུས་ཟེར་ཡ་ཅིག་ཡོད་རེད། སྤྱོད་འཇུག་ནང་ལ་ཡ། དེ་ཡག་པོ་འདུག་བ། རེད་བ། ངས་བྱས་ཙང་ཀ་གླང་ཐང་ངུ་ནག་པ་ད་ཞལ་རས་ནག་པོ་ཞིག་བསྟན་བཞུགས་ཡོད་རེད། ཐུགས་སྐྱོ་བྱས་བཞུགས་ཡོད་རེད། རེད་བ། ད་ང་དེར་དེ་དགེ་བཤེས་གླང་རི་ཐང་པའི་ད་གླང་ཐང་ཚིག་བརྒྱད་ཀྱི་ད་ཞལ་ལུང་སྟོན་གྱི་ཡོད་རེད། སྟོན་མཁན་ཨ་ནི་ཉིན་རེ་བཞིན་དུ་ད་དབུ་མ་རིན་ཆེན་ཕྲེང་བའི་གཞུང་འདི་ངས་ཉིན་ལྟར་ཤོད་ཀྱི་ཡོད། དེ་དང་ཆབས་ཅིག་ཨ་ནི་གླང་ཐང་ཚིག་བརྒྱད་འདི་ཉིན་ལྟར་ཤོད་བསྡད་ཀྱི་ཡོད། ད་ གང་ལྟར་གླང་ཐང་པའི་རྗེས་འབྲང་ད་ཆགས་བསྡད་ཀྱི་ཡོད་རེད། པའི་ཉམས་ལེན་རང་གི་ཐོག་ནས་པའི་རྗེས་འབྲང་ཆགས་བསྡད་ཡོད་རེད་དེ། ཡིན་ནའི་པའི་ག་སོ་ག་དུས་ཡིན་ནའི་གད་མོ་བགད་བསྡད་མཁན་ཅིག་གིས་ང་འདུག་བསྡད་ཀྱི་ཡོད་རེད། དེ་སྤྱོད་འཇུག་ལ་ཁུངས་ཡོད་ད་ཡང་ངས་དེ་རེད་བ། ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་ཞེ་པོ་ཅིག་རེད་ཤག་པའི་སེམས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་པའི་ཞི་བདེ་སླེབས་བསྡད་མཁན། སྣང་སྲིད་ཀྱི་སེམས་ཅན་ག་འདྲ་ཞིག་འདུག་བལྟས་པ་ཡིན་ནའི་ཚང་མ་ལ་གཉེན་དུ་མཐོང་བསྡད་མཁན་ཅིག་གིས། དེའི་དེ་ལས་པའི་རྩེ་གཅིག་ཏུ་ཨ་ནི་བརྩེ་བའི་སེམས་སྐྱེ་བསྡད་ཡ་ཅིག་དང་། དེ་དང་ཆབས་ཅིག་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་ཡོང་དུས་ཙང་ནས་ཁོ་སེམས་ལ་ཡ་ཅིག་སྤོབས་པ་ཡོད་བསྡད་པ་ཅིག་དང་། ཨ་ནི་ཞི་བདེ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། དབུ་མ་འཇུག་པའི་ནང་ལ་ཡང་དེ་ཕྱིར་མཁས་པ་རིན་པོ་ཆེའི་གླིང་དུ་བྱས་པའི་སྐྱེ་སོགས་ཀྱིས་ངལ་བ་རྙེད་བྱ་གྲོང་། མ་རེད་མ་རེད། དེ་མ་རེད། ཁ་ས། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་གཞན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། དེའི་གཞུག་གུ་དེ་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར། དངོས་གནས་དེ་འདྲའི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་སེམས་ལ་ཡ་སྤོབས་པ་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་འདུག་འདྲེས་ནས་ཡོང་དུས་སེམས་ལ་ཡ་སྤོབས་པ་ཡོད་བསྡད་པ། སེམས་ལ་སྤྲོ་སྣང་ཡོད་བསྡད་པ། སྣོད་བཅུད་ཨ་ནི་ཅིག་གསང་སྔགས་ཀྱི་གཞུང་ནས་སྣོད་བཅུད་དག་པ་རབ་འབྱམས་ཟེར་ཡག་ཡོད་རེད་དེ། ད་གང་ལྟར་དེ་ངས་ཐུབ་ནས་མ་ཐུབ་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས་འདུག་བྱེད་དུས། སྲིད་པ་གསུམ་གྱི་སེམས་ཅན་ཚང་མ་ལོ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། སྤྱོད་འཇུག་ནས་གསུང་ཡག་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། ཨ་ནི་གང་ལྟར་ཅིག་གིས་སེམས་ཅན་ཚང་མ་ལོ་ད་རང་གི་གཉེན་ལ་ཡ་བལྟས་བསྡད་ཡ་ཅིག་གིས། ནམ་རྒྱུན་ང་རང་ཚོས་གདོན་དང་བགེགས་ཟེར་རོ། ཅིག་དགྲ་བགེགས་ཟེར་འདྲ་བཤད་བསྡད་ཡ་ཡོད་རེད་བ། ད་དེ་མེད་པ་བྱས་དེ་ཚང་མ་ལོ་ཨ་ནི་རང་གི་གཉེན་ལ་ཡ་བལྟས། དེ་ཐམས་ཅད་པའི་མགྲོན་དུ་གཉེར་ནས་ད་འདུག་བྱས་ནས་བསམ་བློ་བཏང་བསྡད་དུས་ཙང་ནས་དངོས་གནས་དྲང་གནས་སེམས་ལ་ཡ་ཞི་བདེ། སེམས་ལ་འཇིགས་སྣང་ཁྱོན་ནས་མེད་པ། རྫོགས་རྫོགས་ཡ་དེ་ད་ལྟ་ང་ཚོ་གསང་སྔགས་ཀྱི་གཞུང་ནས་པའི་ལྷ་དྲག་པོ་དེ་འདྲ་མང་པོ་ཡོང་གི་འདུག་བ། ང་རྫོགས་རྫོགས་འདི་ད་ག་པར་འཁྲུལ་གྱི་ཡོད་ན་བསམ་ནས་ང་དེ་འདྲ་དྲན་གྱི་ཡོད་རེད། ཤེས་སོང་ང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། སེམས་ཅན་ཐམས་ཅད་ལོ་མཐར་ཐུག་བདེ་གཤེགས་ས་ལ་འགྲོ་ཡ། འཕྲལ་དུ་ཡིན་ནའི་ཕ་གི་བདེ་བ་ཡོང་ཡ་ཅིག་ས་ལ་ཡ། ཨེ་ནི་སེམས་བསྐྱེད་ནས་མགྲོན་དུ་གཏད་དེ་ཡོད་པ་ཡིན་དུས་ཙང་ནས། ཨེ་ནི་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། གསུངས་འདུག་བ། བྱས་ཙང་ཀ་བ་ཅིག་ང་རང་ཚོས་ཅིག་ལྷ་དྲག་པོ་འདི་ཚོ་ག་པར་འཁྲུལ་གྱི་ཡོད་ན་བསམ། ངས་འདི་རྫོགས་རྫོགས་ལ་ཡ་ཅིག་ཧད་སུག་སུག་ཏོག་ཏོ་དྲན་གྱི་ཡོད་སེམས་ནང་ལ་ཡ། ཤེས་སོང་ང་། བྱས་པ་ད་དེ་འདྲ་ཡིན་དུས་གླང་ཐང་ཚིག་བརྒྱད་ཨ་ད་དེ་ད་དེ་རེད། བྱང་ཆུབ་སེམས་ད་ང་ད་བྱང་ཆུབ་སེམས་སྦྱོང་གི་ད་གཞུང་གཙོ་བོ་ཅིག་རེད།